འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། Now I'm leaving. ད་ང་ཕྱི་ལོགས་ཐོན་བསྡད་ཡོད། འགྲོ་གི་ཡིན། ཨ་ནི་ཅི་ཡོང་། ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་གཅིག་པུ་སྤུ་གུ་མེད་ནི་ང་རང་གཅིག་པུ་དུས་ཚོད་སྟོན་ཡ་ད་དེ་རིང་ང་གྲོགས་མོ་མཉམ་དུ་ཡོད། ཨ་ནི་ངའི་ཁ་ས་ཛུ་རིག་མ་དེ་ག་ས་འཁྱམ་ཁ་འགྲོ་དགོས་བསམ་ས། ཨ་ནི་འོན་ཏེ་ཕྱི་ནས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན་ར། ཨ་ནི་འོན་ཏེ་ཁྱེད་རང་ཚོ་ལ་ང་ཡི་བི་ལོག་དེ་ཁྱེད་རང་ཚོ་ལ་སྟོན་ཡ་ཡིན། ད་ལྟ་ག་རེ་བྷ་ནོབ་ལ་སྒུག་བསྡད་ཡོད། ཨ་ནི་ངའི་གྲོགས་མོ་དེ་སླེབས་རྒྱུ་རེད་ཤག་ཨ་ནི་ཡ་འོན་ཏེ་དེ་ཡིན། ཨ་ནི་ངས་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། མུ་མཐུད་གཟིགས་བསྡད་རོགས་གནང་། ད་ངའི་གྲོགས་མོ་དེ་ས་མར་ག་ཅིག་ཀེབ་ད་དེ་གྱོན་ད། ཙི་ད་ད་སྙིང་རྗེ་མཐོང་གི་འདུག་བས། ལེན་པོ་འདུག་ད་གེ། ཤིས། ཡ་ཚོང་ཁང་གཅིག་ནང་འགྲོ་ཡིན་པ་ཉོ་ཆ་གཅིག་བརྒྱབ། ཨ་ནི། ད་མ་ད་ད། བེང་ལ་དངུལ་དོན་དེ་ཞིག་ད་ང་དེ་སྒུག་བསྡད་ཡོད། ཨ་ནི་ད་ང་ཚོ་དེ་ནས་ཕར་དང་པོ། ཞོགས་ཀས་ཁ་ལག་ཟ་མེད། དེ་རིང་ཉིན་གུང་ཁ་ལག་ཟ་ག་འགྲོ་ཡ། ཛུ་རིག་སྤང་ལ་འགྲོ་ཡ་བ། བོད་པ་ཚོ་ལ་ཟ་ཡ་བ། ཞིམ་པོ་ཡོད་རེད། ཨ་ནི། འོན་ཏེ་ལ་ཁ་ལག་ཅིག་ཟ་ག་འགྲོ། ཨ་ནི་དེ་ནས་ང་ཚོ་ཚུར་སླེབས་ཡིན། ཚུར་སླེབས་ཨ་ནི། ད་ག་རང་སྐོར་ར་རྒྱག་ཡིན། ག་ཅི་ལབ་ན་དེ་རིང་གཟའ་ཉི་མ་ཡིན་ཙང་། ཕྱི་ལོགས་ལ་ཚོང་ཁང་ཡོད་མ་རེད་ཡོ། ཕྱི་ལོགས་ཚོང་ཁང་ཚང་མ་ཀོ་ལོ་སི་རེད། ཨ་ནི་དེ་བཞིན་གཟའ་ཉི་མ་རང་དེ་བྱས་ཁ་ས། དེ་ནང་ལོགས་རང་སྐོར་ར་རྒྱག་བསྡད་ཡིན་ར་ཚོང་ཁང་ཚོ། སོ་དང་པོ་ཁ་ལག་ཅིག་ཟ་ག་འགྲོ་ཡ། ག་ཅི་ལབ་ན་གྲོད་ཁོག་ལྟོགས་སོང་ད། འོན་ཏེ། འགྲོ་དེ། མན་ཇུ་རི་ཡན་དང་ཞོག་ཁོག་ཞིམ་མདོག་ཞིག་ཨ་ནི་ཚལ་མོག་མོག་དེ་རིང་ཚེས་པ་15་ར། ད་སླེབས་སོང་། ང་ཚོ་མེ་ཌམ་སླེབས་སོང་། མཛེས་མ་ངོ་ཚ། ང་ཚོ་གི་ཧི་རོ་ཛུ་རིག་སྤང་གི། ང་ཡི་ཧང་མེད་ད་ཇང་ལ་ང་ལ་ཉེ་ས་དེ་འདུག 2 hours later. སྐྱིད་པོ་འགྲོ་འདི་ཨ་ཅེ། ཝ་ནི་ལ་མ་མི་ཅོག་ལེ་ཊི། ཌེ་ཌི་ག་རེ་ག་ད་འདི་ཌེ་ཌི་གཉིས་ཙམ་ཟ་ཡ་རེད་ད། དེ་ནུ། གཉིས་ཙམ་ཟ་ཡ། འདི་མ་རེད་མ་ཡ་གཡུག་གུར་ལག་པ་གཡུག་གུར། མ་ཐུན་དེ་དེ་སང་། འགྲོ། ག་འགྲོ་ཡིན། འགྲོ། དེ་རྣམ་ཤེས་ཡོད་ཡག་པོ་ཐུག་མ། འགྲོ་ག་ག So so nice weather. རྣམ་ཤེས་ཡོད་ཡག་པོ་འདུག་ནང་པ་ད་ད། So guys, ང་ཚོ་ཐོན་དེ་ནང་ནས་མ་ཡོ། ཨིན་ཏི་ཚ་པ་ཚོགས་འདུག་ཨིན་ཏི་ཚ་པ་ཚོགས་འདུག་དེ་རིང་གནམ་གཤིས་ཡོད་ཞིག་ན་ཚོགས་འདུག So ཨ་ནི་ཁ་ལོ་ད་དབྱར་ཁ་དུས་ཚོད་སླེབས་ཚར་ར་ཆུ་མང་སུ་བཏུང་ཆུ། ཚ་པ་ཚོགས་འདུག་ད། ད་ལོ་སུད་སི་ཚ་པ་དབྱར་ཁ་ཚ་པ་ཞིག་ན་ཚོགས་འདུག་ཚར། ད་འདི་ཚ་བ་ཚ་དྲེད། ཡ་འོ་འདི་འདྲ་རེད་ཤག་ཨ་ནི་རྗེས་ཡོང་། ང་ཚོ་ཡ་ཉོ་ཆ་རྒྱག་ཚར་ཡིན། ཉོ་ཆ་རྒྱག་ཨ་ནི་ད། ད་ཉོ་ཆ་རྒྱག་ཚར་ར་ནི་དེ་ག་སེ་དེ་ནི་མ་ཚོགས་ཟུར་མ་ང་ཚོ་གོམ་པ་གཅིག་རྒྱག་ག་འགྲོ་འདོད་ཡ་ཆ་ས་ཆ་སྙིང་རྗེ་པོ་ཅིག་རེད། འོ་འདི་ནི་མ་འགྲོ་འདོད། ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། བསྟན་པ་ནི་མ་ད་སྐྱིད་པོ། ས་ཆ་ཡོད་སྙིང་རྗེ་མོ་འདུག་གས། ཁྱེད་རང་ཚོ་ལ་ངས་སྟོན་དགོས་ཡོད་སྙིང་རྗེ་འདུག་སེམས་པ་སྐྱིད་པོ་ཆགས་སོང་ད་ཡང་། ང་ཚོ་ལས་ཆོས་ཤིག་མར་འདུག་དགོས་ཆོག་འདི་ག་ཁ་ས་ཁྲིད་འདི་དེང་སང་དཀོན་མཆོག་མི་རྫུན་མ་ཆོག་ཆོག་འདྲ་ལ་ཁྲིད། དེ་ཁྱིམ་གྱི་གྲྭ་པའི། འདི་ལ་འདི་མི་འདྲ་བ་གར་ག་ཞིག་རྩིག་པ་སར། པེ་རིས་ཀྱི་ཡང་འདི་འདི་མི་ཇི་སི་ཚ་འདི་སོ་གོ་ས་རེད་ཚ་ཞིག་པེ་རིས་ཁ་ཅིག་འདི་མི་ས་ས་ས། འདི་ཧོ་ཊེལ་རེད་ཤག་ ཊུ་རི་སི་མང་དྲགས་འདུག་ད་ཁོ་འདྲེ་འདྲེ་འདྲེ་འདུག་འདུག་Yeah, big. Many children. ཡ་ཡ་ཡ། ད་ས་ཆ་ཞིག་སླེབས་སོང་། ས་ཆ་འདི་གཅིག་ག་རེ་མཐོང་སོང་ལབ་དགོས། ཁྱེད་རང་ཚོ་དེ་ནང་ཕྱིན་དེ། ཚང་མ་འཁོར་ལོ་གིས་བཟོས་ཤག་འཁོར་ལོ་རྡོ་རེད་མི་འདུག་ད། རི་ཞིག་འདུག་ར། ཚང་མ་འཁོར་ལོ་གིས་བཟོས་ཤག་གང་བར་དུ་འཁོར་ལོ་ཞིག་ཡོད། མཐོང་མི་འདུག་ད་ལོ་མ་ནང་ལོགས་ལ་ཡོད། དེ། སྙིང་རྗེ་ལ། དེ་ནས་ཚང་མ་དེ་མོ་ཊ་འཁོར་ལོ་ཡོད། འོང་འདི་བཟོས་ཤག What an idea ལས་ཆོག་ག་ག་ད་དེ་ས་ལས་དེ་ཤི། རེད་ཤག་རྐང་ཚུགས་བཟོས་རྒྱུ། ལོ་ངན་ལ་ཁ་ཆེ་བོར། ཁོ་ཐང་ཆེ་ཞིག་གིན་ཙང་ར། དེ་ལ་རྐུབ་བཀྱག་གཉིས་འདུག་ཨ་ནི་དེ་རི་འགྲམ་བོར་ལ། ཨ་ནི་ས་ཆ་ཡང་སྙིང་རྗེ་ཞིག་འདུག་ག་འོན་ཏེ་དེ་ཡང་པར་རྒྱག་དེ་ས་པ་པི་འདྲ་བོ་དེ་དང་པ་པི་འདྲ་བོ་དེ་དང་། དེ་སང་པ་པི་འདྲ་བོ་དེ་དང་པར་རྒྱག་དེ་ཡང་བྱེད་ད། རྒྱབ་ལྟ་དང་ཚུར་ཅིག་ལྟ་དང་སྙིང་ག་ཨ་མ་ཚུར་ལྟ་དང་། ཨ་ཅི། ཆར་པ་བཏང་གི་འདུག་ཆར་པ། ང་ཚོ་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ཆར་པ་བཏང་གི་འདུག་ད་ང་ཚོ་ལོ་ཨེ། རམ་ལི་ས་ན་མགྱོགས་པོ། ཆར་པ་བཏང་གི་འདུག་བྲོས་ཡིན་པ། ཆར་པ་ཡོད་ཤི་ན་བཏང་གི་འདུག་ཆར་པ་བཏང་གི་འདུག་ཆར་པ་ཡོད་བཏང་འདུག་སྟེ། ཆར་པ་སར་ཆི་ས་དེ། ད་དེ་ང་ཚོ་བྲོས། དེ་ས་ནང་འཛུལ་དུ་ཤི། པག་ཅིག་ལས། ཡང་ང་ཚོ་ཅོག་ཙེ་ཁྲེས་ཤི་ད་གི་ཕ་ཆར་པ་རྒྱག་ས། ཡ་དེ་ཚུར་ཤི་ས་ལ་ཡ་ཆར་པ་མི་འདུག་ཡ། ད་ད་ས་ཆ་སྙིང་རྗེ་ཤི་ལས་པག་ཅིག་ལས་ཡ། པག་རེད། རྩེད་མོ་རྩེ་དེ་ཤ་ས་ཆ་སྙིང་རྗེ་མོ་ཅིག་ལས། དེ་རྩེད་མོ་རྩེ་སི་ཡ་ཨ་ནི། ད་ང་ཚོ་སྐོར་དེ་རིང་སྐོར་ར་ཨོ་སི་ཊྲེ་ལི་ཡ་ཡིན་པ་དེ་བྱས་ནས་ད་གིན་ང་ཚོ་ཚོང་ཁང་ནས་ཀེ་རེ་བི་ཊི་ཅིབ་སི་ཉོས་ཡིན་པ། ཨ་ནི་བྲའུ་ནི། བྲའུ་འདི་ག་རེ། ཨའི་སི་ཀ་ཧྥེ། ཨའི་སི་ཀ་ཧྥེ་གཅིག་ཉོས་ཡིན། བྲའུ་ནི་གཅིག་ཉོས་ཡིན་པ། བྲའུ་ནི་མ་རེད། མ་ཧྥིན་རེད། ཅོག་ལེ་ཊི་མ་ཧྥིན་གཅིག་ཉོས་ཡིན། ཨོ་འདི་ཟ་ཡིན་ད་ད་ལྟ་ཡང་ག་ག་དེང་སང་ང་ཅིག་ལག་པ་ཕྱིས་དེ་ཤ་གཙང་མ་བཟོས་དེ་ཤ། ས་ང་ཚོ་དེ་ས་ཆ་སྙིང་རྗེ་མོ་ཅིག་ལ་བསྡད་དེ་ཡོད། ཨ་རམ་ཕྱིན། ད་ཨེ་ས་ང་ཚོ་ཡོད། བཟའ་བཏུང་ཚང་མ་ཕྱིས་ཚར་བ་ད་ང་ཚོ་དེ་རྐང་པ་སྦང་ཡིན་དེ་ཆུ་ལ། ཆུ་ཡོད་གཙང་མ་འདུག་ཆུ་ཡོད་གཙང་མ་རེད་ར་ཧ་ནི། དེ་རླུང་གྲང་མོ་འདུག་ད་ཡང་གོ་ད་རེད་བ་ཆ་ཚ་ར་ཆུ་དེ་གས་ཆ་ག་ཚོད་རེད། རྐང་པ་སྦང་ཡིན་པ་དེ་ས་ང་ཉིད་ད་ཤོག་ག་ལེ་ག་ལེ། ག་ལེ་ག་ལེ། ཟ་ལང་ཟ་ལང་ཟ། དེ་དེ་སུ་མ་རེད། Ah, so cold. ཨོ་སྟོ། What do I so cold? ཨ་ཅོ། ཨ་ཅོ། ཡོད་གྲང་མོ་འདུག་ཨ་མ་གི་ཆུ་ཡོད་གྲང་མོ་འདུག་མ་འཛུལ། འཛུལ་འཛུལ་མ་འཛུལ། རྐང་པ་བྱ། ཤར་པན་བང་གར་ག་ཤར་པན་བང་གར། རྐང་པ་བྱ་མ་འཛུལ། ཨ་ཅོ། གྲང་དྲགས་འདུག་གྲང་དྲགས་འདུག་ཨ་ཆུ། My God. གྲང་མོ་འདུག་ཨ་ཆུ། གྲང་མོ་འདུག་དཀོན་མཆོག་གསུམ་ག་ན། ད་གོ་ད་གོ། ཀུ་མ་ཚོ། ད་གོ་བ་ལ་འགྲོ་གི་སི། ཨ་ཆུ་གྲང་ང་ལ་གོ་ཆུ་ཁེ། དེ་ད་དེ་ད་ཨ་མ་ད་ད། ཡ་ཚོ་ད་ཡ་ཚོ་གྲང་མོ་འདུག་ད་རེ་ད་རེ་ཤོག་པ་པ་པ། ཚོ་ད། ད་རེ་ད་རེ། རྐང་པ་ཡ་ད་དཀོན་མཆོག་གསུམ། བ་ལ་ད་བ་ལ། ཨ་ཆི། ཨའི་སི་ན་ལུག་རྒྱུ་འགྲོ་ཆ་ཨའི་སི་ན་ལུག་ད་ང་ཚོ་ཡ། རྐང་པ་ཆུ་སྦང་འདྲ་མི་འདྲ་བྱིན་པ་སྐྱིབས་བྲལ་ཡ་ཆུ་ཡོད་གྲང་མོ་ཞིག་ཨའི་སི་འགྲོ་ཞིག་ད་ནི། ཨམ་ཅི་ཨམ་ཅི། ད་ང་ཚོ་ནང་ལོག་ཡིན། ག་ལེ་ག་ལེ་ནང་ལོག་ན་མ་གཏོགས་ཆུ་ཆ་ཤ། ནང་མ་ལོག་ན་ཆུ་ཡོད་ཆ་ཤ། དེ་རིང་ས་ཆ་ཡོད་སྙིང་རྗེ་མོ་ཅིག་སླེབས་སོང་། ཨ་ནི་ནང་ལི་ར་ད་ཨོ་སི་ཊོབ་བྱེད་ཤག་ལའིབ། ལའིབ་ཨེན་ཌ་བྱེད་ཤག་ར་དེ་ལ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་ནང་འགྲོ་ད་ག་རང་རེད་དགོང་དག་ཁ་ལག་ཟ་ཉལ། འདི་སྙིང་རྗེ་ཅིག་ས་ཆ། དེ་ཚོ་ད་ག་ད་ཅིག So guys, ད་ང་ཚོ་བི་ཌིའོ་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། དེ་ལ་མཚམས་བཞག་ར། ང་ཚོ་དེ་རིང་ཡ་འཆམ་ཡ་མ་འཆམ་ཞུ་ཅན་ད། སྐྱིད་པོ་ཡོད་ཡ་འགྲོ་མ་འགྲོ་ཡོད་ཆེན་སྐྱིད་པོ་བྱུང་དེ་རིང་ཉིན་མོ་དེ་ར། ཉོ་ཆ་རྒྱག་ག་འགྲོ་རེད་ཚང་མ་ཚར། ཨ་ནི་སང་ཉིན་ལས་ཀ་འགྲོ་གི་རེད་ཡང་ཕུལ་བི་ཟི་རེད། ང་ག་ལས་ཀ་རེད། དེང་སང་སློབ་གྲྭ་འགོ་བཙུགས་རེད་ཚང་མ་བི་ཟི་ཆགས། ཨ་ནི། ཡ་ད་ག་རང་ཡིན། ད་ག་རང་བརྙན་ཐུང་མཚམས་བཞག་གི་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། Like, share, comment, subscribe བྱེད་རོགས་གནང་། དེ་ཐེངས་དང་པོ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་ཚང་མ་ལོ། Thank you for your support. Gaga family, subscribe. Yeah, subscribe to Gaga family. Thank you so much. Bye bye, guys. ཚེ་རིང་། རྗེས་མ་མཉམ་དུ་མཇལ་ཡོང་། འོ་ནང་ག་འོ་ནང་ག་འོ་ནང་ག་Gaga family.